ལྟ་གཙོ་བོ་གཙོ་བོ་ཚང་མས་ཀྱི་ཐུགས་སྨོན་སྐྱབས་འཇུག་ཨ་ནི་ག་ཟེར་དགོས་རེད། ཅིག་བྱེད་སྒོ་རྣམ་གསུམ་རེད། དེ་ནས་བོད་ཀྱི་སྤྱི་ཚོགས་ཡར་རྒྱས་འགྲོ་ཡ་རེད། བདེ་འཇགས་རེད། མཐུན་སྒྲིལ་རེད། ཚང་མའི་ཐོག་ལ་ཡང་དེ་འདྲའི་གི་ཐོག་ཁྲིད་མཁན་ཡོད་པའི་འདུག་ཅེས་དམ་བཅའ་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ཁྱོད་རང་འདི་བ་ལ་ཡ་ད་ང་རང་ཚོ་ཡུ་རོབ་ཤུགས་ལྡན་ཚོགས་པའི་དེ་འཛམ་གླིང་ཤུགས་ལྡན་ཉིན་མོ་སྐབས་གཉིས་པ་གི་ད་ཧྥ་རན་སི་ལ་གོ་སྒྲིག་ཞུས་པ་ཡིན་ཙང་། དེའི་ཐོག་ལ་དེ་ནི་ད་ཁྱོད་རང་གི་ངོས་ནས་དངོས་སུ་ཕེབས་པའི་ཚོར་བ་འདྲ་པོ་དེ་ག་འདྲ་འདུག་བསམ་ཚུལ་འདྲ་པོ་དེ་ག་འདྲ་བྱུང་ཟེར་གྱི་བསྡུས་བསྡུས་ཅིག་གསུང་རོགས་གནང་ཞུ་ཡ་ཡིན་ལགས། ལགས། ད་ལྟ་ཕྱི་ཟླ་8པའི་ཏ་རིག་24ལ་ནི་ཡུ་རོབ་ཤུགས་ལྡན་ཚོགས་པའི་གི་དེ་ནས་གོ་སྒྲིག་ཞུས་པའི་དེ་ནས་འཛམ་གླིང་རྒྱལ་ཡོངས་ཤུགས་ལྡན་དུས་ཆེན་ཟེར་ཡ་དེ་ད་ལྟ་ཤུགས་ལྡན་གྱི་དུས་ཆེན་དེ་ད་ཏ་རིག་24་25་26་འདུག་ཟེར་ནས་ཁེལ་བསྡད་རེད། དེ་དུས་སྐབས་ལ་ཅིག་ས་ཕྱོགས་གང་ས་ལ་ད་ཨོ་སི་ཀྲི་ལི་ཡ་རེད། དེ་ནས་ག་རེ་ཟ་སྦེལ་ཇམ་རེད། དེ་ནས་སུད་སི་རེད། དེ་ནས་ཧོ་ལན་རེད། ཨ་ནི་ཨི་ཊ་ལི་རེད། དེ་ནས་ས་ཕྱོགས་གང་ས་ལ་མང་པོ་ཅིག་ཕེབས་ནས་རྡོ་རྗེ་སྤུན་གྲོགས་ཚང་མ་འདྲ་བོ་ཅིག་དེ་ནས་ང་རང་ཚོ་ཉིན་མོ་གསུམ་གྱི་རིང་ལ་དགའ་དགའ་སྐྱིད་སྐྱིད་སྤྲོ་སྤྲོ་དེ་འདྲའི་ཞེ་པོ་ཅིག་བྱུང་བ་དེ་ལ་ནི་དཔེ་མི་སྲིད་ཀྱི་དགའ་བོ་དང་སྐྱིད་པོ་ཞེ་སོ་སོ་གི་ནང་མི་ཐུག་པ་ནང་བཞིན་གྱི་སྐྱིད་པོ་ཞེ་དྲག་བྱུང་སོང་ཞུ་ཡ་ཡིན། ཡ་ཡ་བཀྲ་ཤིས་བདེ་ལེགས། ད་ང་རང་ཚོ་ད་རིང་ཉི་མ་གསུམ་རིང་ལ་ན་ནིང་ཨང་དང་པོ་དེ་སུད་སི་ལ་བཏང་པ་རེད། མི་ཨ་ནི་ཡུ་རོབ་ག་ས་ཚང་མ་བྱས། དེ་ནས་ད་ལྟ་ནིའུ་ཛི་ལི་ཡ་དང་ཚང་མ་ལ་མི་མང་པོ་ཞིག་ཕེབས་ཡོད་རེད། དེ་ལས་དཔེ་མི་སྲིད་གྲ་རྒྱས་པ་བྱུང་ཡོད་རེད། དེ་མ་ཚད་ད་ལོ་ང་རང་ཚོ་འདི་ཧྥ་རན་སི་ལ་འདུག་སེ་བྱས་ནས་ཚང་མ་ཡུ་རོབ་ཁག་ག་ས་ག་ལ་འདུག་སེ་རྡོ་རྗེ་སྤུན་གྲོགས་མང་པོ་ཅིག་ཕེབས་པ་མ་ཚད་གྲ་རྒྱས་པ་རྩེད་མོ་རྩེ་ཡ་དང་ཨ་ནི་བྲོ་འཁྲབ་ཡ་དང་ཨ་ནི་ང་རང་ཚོ་ཚང་མ་དཔེ་མི་སྲིད་ཡག་པོ་བྱུང་ཡོད་རེད། སོང་ཙང་ང་རང་ཡིན་ལས་ཡིན་ན་ད་རྡོ་རྗེ་སྤུན་གྲོགས་ཚང་མ་བློ་གཏད་ཕྱིན་འགྲོ་ཡ་དང་དེ་འདྲ་བྱུང་དགོས་ཡ་ཅིག་བྱུང་སོང་བསམ་འདྲ་ཅིག་དེ་འདྲ་ཚོར་བ་སླེབས་སོང་། དེ་མ་ཚད་པ་ནི་མ་འོངས་པ་ལ་ཡིན་ན་ང་རང་ཚོ་རྡོ་རྗེ་སྤུན་གྲོགས་ཚང་མ་མཐུན་སྒྲིལ་ཡོང་ཡ་དང་ཨ་ནི་ད་རྡོ་རྗེ་ཤུགས་ལྡན་གྱི་དུས་ཆེན་དེ་ཡིན་ན་ཡང་དེ་ལས་གྲ་རྒྱས་རྒྱས་འགྲོ་ཡ་དང་ཨ་ནི་ག་རེ་ཟེར་མི་ཚང་མ་ཡ་མང་འཛོམས་ཡ་དང་དེ་འདྲ་གི་རེ་བ་ཞེ་དྲག་ཡོད། དེ་ནས་ང་རང་ཚོ་ད་ལྟ་ཚང་མ་ད་ག་རེ་ཟེར་བ་རེད། ད་དམིགས་བསལ་གྱི་ཚང་མ་ལས་ག་རེ་ཟེར་སེམས་ཤུགས་འདྲ་པོ་དང་མང་པོ་ཅིག་སླེབས་འདུག་སླེབས་དུས་ཚང་མ་ང་རང་ཚོ་ད་འདི་ལས་ད་ང་རང་ཡིན་ན་ད་གྲ་རྒྱས་རྒྱས་འགྲོ་ཡ་དང་ཨ་ནི་ག་རེ་ཟེར་མི་ཡིན་ན་མང་མང་ཡ་འགྲོ་ཡ་གི་དེ་ཡོད་རེད་བསམ་བསམ་གྱི་དེ་ག་ཚོད་བློ་གཏད་ཅིག་ཡོད། སོང་ཙང་ང་རང་ཚོ་རྡོ་རྗེ་སྤུན་གྲོགས་ག་ས་ག་ལ་ཡིན་ད་དེ་མ་ཚད་ད་ཡུ་རོབ་ཁག་མ་ཡིན་པ་གི་གཞན་པ་རྡོ་རྗེ་སྤུན་གྲོགས་ཚོ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཀྱི་ད་ག་ས་ག་རེད་ག་ས་ག་ལ་དཔེ་མི་སྲིད་གྲ་རྒྱས་པ་དེ་བཏང་པ་དེ་ང་རང་ཚོ་འདི་ཡུལ་གྲྭ་དང་དེ་ཚོ་ཐང་ཙམ་པ་དངོས་གནས་དྲང་གནས་ཀྱི་དཔེ་མི་སྲིད་དགའ་པོ་བྱུང་། ད་མ་འོངས་པ་ལ་ཡིན་ན་ད་ག་ནང་བཞིན་ང་རང་ཚོ་ཡུ་རོབ་ཁག་ལ་གཅིག་པུ་མ་ཚད་པ་ཨ་རི་དང་བོད་ལ་ཡིན་ན་ག་ས་ག་ལ་ད་ག་ནང་བཞིན་གྱི་གྲ་རྒྱས་པ་དེ་ལས་གྲ་རྒྱས་པ་དེ་ནི་ཡོང་ཡ་གི་རེ་བ་ཞེ་དྲག་ཡོད། ཨ་ནི་ཐུགས་རྗེ་གནང་། ད་ང་ནི་སྦེལ་ཇམ་པ་སླེབས་པ་རེད། ད་འདི་ལ་ད་ཉིན་མོ་གསུམ་ཙམ་ཕྱིན་ཚར་བ་རེད། ད་འདི་ང་ནི་སོ་སོ་གི་ངོས་ནས་ཟེར་ན་ཅི་འདི་དུས་ཚོད་འདི་ཅི་ཤ་ལྡན་དུས་ཚོད་འདི་ང་ནི་ཟེར་ན་སོ་སོ་གི་རྩ་ཆེན་པོ་ཞེ་པོ་ཅིག་ན་རྩ་ཆེན་པོ་ཞེ་པོ་ཅིག་བཞག་གི་ཡོད། དེ་ཡིན་ཙང་ད་ཅི་སོ་སོ་གི་ངོས་ནས་ལས་ཀ་ཡིན་ན་ལ་ཅི་དགོངས་པ་བཞག་སོ་སོ་གི་འགྲོ་སོང་སོ་སོས་བཏང་། ང་ཉིན་གུང་གཅིག་མ་ཡིན་པ་ནང་མི་ཆ་ཚང་མ་ནི་སླེབས་དགོས་པའི་རྒྱུ་མཚན་དེ་དུས་ཚོད་དེ་རྩ་ཆེན་པོ་གཅིག་ཡིན་པ་ཡིན་ཙང་འོ་དེ་ང་ནི་ཅི་འདི་རེད་བསམ་ཚད་ནས་ཅི་ཐོག་ནས་འོ་སོ་སོ་ནས་སླེབས་པ་ཡིན། ད་ནི་སླེབས་ན་ཡིན་ན་ད་ནི་པ་ཅི་ཡུ་རོབ་ཤུགས་ལྡན་ཚོགས་པ་གི་གོ་སྒྲིག་བྱས་ནས་དེའི་ཐོག་ནས་ང་ནི་གོ་སྒྲིག་བྱས་པ་དེ་ཚོ་ནི་ཧ་ལས་པ་ང་ནི་ཟེར་ན་ཅི་གྲ་རྒྱས་པ། གང་ཅིའི་ཐོག་ནས་ང་པ་ཅི་ཚད་ལས་བརྒལ་བ་ཞེ་པོ་ཅིག་ང་ནི་གྲ་སྒྲིག་གནང་ཚེ་ད་ཉིན་མོ་གསུམ་ཙམ་ནང་ལ་ང་ནི་གང་ཉིན་མོ་གཅིག་ཏུ་མ་ཡིན་པ་གཉིས་གསུམ་གང་ཆག་པ་མེད་པ་ཞེ་པོ་ཅིག་ང་ནི་ཟེར་ན་གྲ་རྒྱས་པོ་གནང་བ་དེ་དཔེ་མ་སྲིད་དགའ་པོ་བྱུང་ལ་དཔེ་མ་སྲིད་ང་ནི་ཟེར་སྐྱིད་པོ་ལ་བྱུང་། དེའི་ང་ནི་ཟེར་ང་རང་ངོས་ནས་ད་ཡུ་རོབ་ཤུགས་ལྡན་ཚོགས་པ་ལ་ང་ནི་ཟེར་ན་ལས་བྱེད་རྣམ་པ་ཚོ་ལ་ང་ནི་མ་ཚད་ད་ཅི་འདི་ཕྱག་རོགས་གནང་མཁན་མང་པོ་ཡོད་ར། ཚང་མ་ལ་ང་ནི་ཟེར་ན་ཅི་ང་རང་ངོས་ནས་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། དེ་ཅི་མ་འོངས་པ་ཡིན་ན་ལ་ང་ཉག་ར་ད་ཅི་རྡོ་རྗེ་སྤུན་གྲོགས་ག་ནི་གོང་དུ་གོང་འཕེལ་འགྲོ་ཡ་ཡོད་ར། ད་དེ་ང་ནི་ཟེར་ན་ཅི་ང་ཉག་ར་ཅི་ལས་རྒྱུ་འབྲས་ཟེར་ན་མི་འདུག་གང་ཅིའི་ཐོག་ནས་ང་ཉག་ར་ང་ནི་ཟེར་ན་ཅི་བརྩི་བཀུར་བྱས་ནས་འགྲོ་བ་ཡིན་ཙང་ལས་རྒྱུ་འབྲས་ལ་བསླུ་བ་མེད་པ་རེད། ང་ཉག་ར་ང་ནི་ཟེར་ལས་རྒྱུ་འབྲས་ལ་བསླུ་བ་མེད་པ་ཡིན་ཙང་ལས་ཀ་ག་རེ་བྱས་ན་ལ་ང་ནི་ཟེར་ན་ཅི་ལྷ་ཆོས་སྐྱོང་སྲུང་མ་གི་སྤྲོ་འཕྲིན་ལས་ཟེར་ན་མི་འདུག་རྡོ་རྗེ་སྤུན་གྲོགས་ཀྱི་ང་ནི་ཟེར་ན་ཅི་ནུས་ཤུགས་ཟེར་ན་མི་འདུག་གང་ཅིའི་ཐོག་ནས་ང་ནི་ཡག་ཐག་ཆོད་ཡག་ཐག་ཆོད་ཧ་ལས་ལྷག་ད་རྒྱ་གར་ས་ཐོག་པ་མ་ཡིན་པ་ཕྱི་རྒྱལ་ཡུ་རོབ་ཁག་ཕ་ཡུལ་པ་གང་ཅིའི་ཐོག་ནས་ང་ནི་ཟེར་ན་ཧ་ལས་པ་ཡར་རྒྱས་ཡར་རྒྱས་འགྲོ་བསྡད་པ་དེ་ཇི་ལྟར་དང་ཇི་ལྟར་དུ་སོང་བསྡད་པ་དེ་ང་ཚོས་བཤད་མི་དགོས་པ་རེད། ང་དངོས་ཡོད་ཀྱི་གནས་ཚུལ་དང་མཐོང་ཡ་ཡོད་རེད་བ། དེ་ཚོ་ནི་ང་ནི་ཟེར་ན་མ་འོངས་པ་ཡིན་ན་ལ་ང་ཚོ་གི་ནི་ཤུགས་ལྡན་དུས་ཆེན་ལས་དེ་ལོ་གཅིག་མ་ཡིན་པ་ང་ཉག་ནི་གོ་བ་ཇི་སྲིད་མ་མཐོང་པ་ཅི། དེ་གི་ང་ནི་ཟེར་ན་དུས་ཆེན་དེ་བསུ་ཐུབ་ཡ་དང་བསུ་དགོས་ཡ་དང་ང་རང་ཡིན་ན་དེ་འདྲའི་སྤོབས་པ་ཅིག་ གང་ཅི་ཡིན་ན་སླེབས་ཐུབ་ཡག་གི་ང་རང་ཡིན་ན་དེ་འདྲའི་སྤོབས་པ་ཆེན་པོ་ཅིག་ཡོད་ལ། དེའི་ངོས་ནས་ཟེར་ན་ཅིག་མི་ཚེ་འདི་ལ་ངོས་ནས་ཟེར་ན་དུས་ཚོད་འདི་རྩ་ཆེན་པོ་ཅིག་ཏུ་བཞག་གི་ཡོད། འོ་དེ་འདྲས་ཅིག་ཡིན། ཐེངས་མ་དང་པོ་དེ་ལ་ངེད་ཀྱིས་ད་ང་རང་ཚོ་འཛམ་གླིང་སྒང་ལ་བཞུགས་ཡོད་པའི་རྡོ་རྗེ་སྤུན་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། འོ་ད་ལོ་འདི་ནང་ལོགས་ལ་ད་རྡོ་རྗེ་ཤུགས་ལྡན་ཡི་ནི་པར་དུས་ཆེན་བཏང་བ་དེ་ཐེངས་མ་གཉིས་པ་རེད། ཐེངས་མ་དང་པོ་སུད་སི་བཏང་བ། ཐེངས་མ་གཉིས་པ་ཨ་ནི་ཧྥ་རན་སི་བཏང་བ་རེད། ཨ་ནི་གང་ཡིན་ཟེར་ན་ཐེངས་མ་དང་པོ་སུད་སི་བཏང་དུས་ནི་དཔེ་སྐྱིད་པོ་འདུག་ད་ད་ལོ་ཧྥ་རན་སི་བཏང་བ་རེད། དེ་ལ་ཨ་ནི་སོ་སོ་ལ་ཚོར་བ་ག་རེ་ཡོད་ལབ་ན། ཨ་ནི་ད་ག་ཟེར་དགོས་རེད། ང་ཚོ་ཧྥ་རན་སི་ནང་ལོགས་ལ་རྡོ་རྗེ་སྤུན་གྲོགས་ཚང་མ་ཅིག་ངོ་ཤེས་ཀྱི་མེད། ཨ་ནི་དེ་ད་ཁ་ཉིན་འདི་ལ་སླེབས་དུས་ཙམ་པ་ང་ནི་ཚང་མ་གིས་ང་ཚོ་ཨ་ནི་བརྙན་ལེན་བྱེད་སྟངས་དང་གང་ཅིའི་ཐོག་ལ་ཡིན་ནའི་དཔེ་མི་སྲིད་ཡག་པོ་མཐོང་སོང་། ཨ་ནི་ཚང་མ་གཅིག་གཅིག་སྤུན་ཀྱག་འདྲ་ཞིག་ཐུག་དུས་ཙམ་པ་ངོ་མི་ཤེས་ལ་ཐུག་དུས་ཙམ་པ་དཔེ་མི་སྲིད་ཨ་ནི་སེམས་པ་ནང་ལོགས་ལ་སྐྱིད་པོ་འདྲ་བོ་ཅིག་བཟོས་སོང་། གང་ཟེར་ན་སོ་སོ་ནང་ལ་སླེབས་ཐུབ་ཡ་འདྲ་བོ་རེད། སླེབས་ཉེ་འདྲ་བོ་ར་ཅིག་ཚོར་བ་སླེབས་སོང་། ཨ་ནི་ཚང་མ་གི་བརྙན་ལེན་བྱེད་སྟངས་ནི་དཔེ་མི་སྲིད་ཡག་པོ་འདུག་དེ་ལ་ལྷག་ཟེར་ག་རེ་ཡིན་ནའི་བྱེད་ཐུབ་ས་མ་རེད། ད་མོ་ཊ་ཡིན་ནའི་མི་ཚང་མ་བསྡད་ས་ཅིག་མཉམ་དུ་མ་རེད། ཡིན་ནའི་མོ་ཊ་ཡིན་ནའི་མི་གཅིག་འགྲོ་དགོས་ཡིན་ནའི་ལས་སྐད་ཅིག་བཏང་ན་ཤ་ཤ་ཤ་སླེབས་ཡ་ནི་དེ་འདྲའི་དཔེ་ཡག་པོ་བྱས་ཤག་ཨ་ནི་ཡུ་རོབ་ཚོགས་པ་གི་ཨ་ནི་ང་རང་ཚོ་རྡོ་རྗེ་ཤུགས་ལྡན་ཚོགས་པ་གི་ཚོགས་གཙོ་ལགས་དང་ཨ་ནི་ལས་བྱེད་རྣམ་པ་གི་ཨ་ནི་གོ་སྒྲིག་འོག་ལ་ང་ནི་དཔེ་མི་སྲིད་ཡག་པོ་བྱུང་སོང་། ང་ནི་ཚང་མས་གི་ཧོ་ཏ་པུ་ཏ་ན་ཁ་ལག་ཡིན་ནའི་འདྲ་ནི་ང་ཚོ་རྡོ་རྗེ་སྤུན་གྲོགས་ནང་ལོགས་ལ་རྩེད་མོ་རྩེ་ས་ཡིན་ནའི་འདྲ་ཚང་མ་ལ་མི་ནི་གོ་སྒྲིག་དཔེ་ཡག་པོ་གནང་སོང་། དེ་ལ་ངེད་ཀྱི་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ང་རང་བསམ་དོན་ཡིན་ན་ད་མ་འོངས་པ་ལ་ང་རང་ཚོ་རྡོ་རྗེ་སྤུན་གྲོགས་ལབ་ཡ་དེ་ཨ་ནི་ས་ཆ་རྗེས་མ་ལོ་ལ་ཨི་ཊ་ལི་འདྲ་བོ་ཨ་ནི་དེ་འདྲའི་ད་ཧོ་ལན་སྦེལ་ཇམ་ཨ་ནི་ལོ་རེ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 ་དེ་འདྲའི་གཏོང་ཐུབ་པ་ཡིན་ན་ཨ་ནི་རྡོ་རྗེ་སྤུན་གྲོགས་མང་དང་མང་དུ་འགྲོ་ཡ་དང་དེ་འདྲའི་ཅིག་ལ་དཔེ་མི་སྲིད་ཡག་པོ་ཆགས་ས་རེད་བསམ་དྲན་གྱི་འདུག་ཨ་ནི་དེ་འདྲའི་འདྲ་བོ་ཅིག་ཡིན། རྒན་ལགས་བཀྲ་ཤིས་བདེ་ལེགས། ཨ་ནི་ང་རང་ཚོ་དུས་ཆེན་འདི་བཏང་ནས་སྐྱིད་པོ་ག་འདྲ་སེ་བྱུང་། སོ་སོ་སེམས་པ་ནང་ལ་ཞི་བ་བསམ་ཚུལ་འདྲ་པོ་ག་རེ་ཡོད་ན་ད་དུ་ཅིག་དེ་ཚོ་ཚིག་ཁ་ཤས་ཅིག་བཤད་རོགས་གནང་ཞུ་ཡ་ཡིན། ད་ང་ད་ལྟ་མིང་ལ་ཡེ་ཤེས་བསྟན་འཛིན་ཡིན། ཨ་ནི་ང་ད་ལྟ་འདི་པེ་རིས་ནས་སླེབས་ཡིན། པེ་རིས་ཊིམ་ཀེབ་ཊེན། ཨ་ནི་ད་ལྟ་ག་རེ་དང་པོ་ག་རེ་ག་ལ་འོ་ན་ང་བསམ་བློ་ལ་འདི་འདྲ་ཞུ་ཞུ་མི་མང་པོ་ག་ག་ས་ནས་ཡོང་གི་རེད་བསམ་མ་སོང་། ཨ་ནི་ད་ལྟ་འདིར་སླེབས་དུས་ཨ་ནི་ག་རེ་མི་སུད་སི་ནས་བྱས། ཨ་ནི་སྦེལ་ཇམ་ནས་བྱས། ཨ་ནི་ཧོ་ལན་ནས་བྱས། ཨ་ནི་ཧྥ་རན་སི་བྱས། ཨ་ནི་ཧྥ་རན་སི་གི་ས་ཆ་ལི་མོ་ཇི་དང་པེ་རིས་དང་ག་ག་ས་ནས་སླེབས་ཡ་གི་ཨ་ནི་དཔེ་དགའ་བོ་བྱུང་སོང་། རྒན་པ་ཚོ་གི་འདི་འདྲ་ག་རེ་ཨོར་ག་ནི་ཛེ་ཤན་འདི་འདྲ་ཡག་པོ་བྱེད་ཀྱི་རེད་བསམ་མ་སོང་། ཨ་ནི་འདི་འདྲ་ཡག་པོ་བྱུང་དུས་ཨ་ནི་ང་ཚོ་ད་སེམས་ཤུགས་སླེབས་ནས་དཔེ་དགའ་བོ་བྱུང་སོང་། ད་རྡོ་རྗེ་ཤུགས་ལྡན་ག་རེ་ག་ལ་འོ་ར་ད་དུས་ཆེན་འདི་ཤུགས་ཡག་རུ་ཡག་རུ་ད་ཤུགས་ཆེ་རུ་ཆེ་རུ་ད་ཨ་ནི་ད་ལྟ་ང་རེ་བ་འདི་ད་དུང་གང་མང་མང་ག་རེ་ཞུ་ཞུ་ཡོང་ཐུབ་ཡ་གི་རེ་བ་ཡོད། ང་སྐད་ཆ་ལ་ཞིག་ལ་ཡོད། སྐད་ཆ་འདི་ག་རེ་ལབ་ན་ད་རྒན་པ་ཚོ་ལ་འདི་ཚོ་བར་སྒྲིག་གཞི་བཟོས་ན་ཐུགས་རྗེ་ཆེ་ཞུ་ཡ་ཡིན། རྒྱུ་མཚན་འདི་ག་རེ་རེད་ལབ་ན་ཨ་ནི་ད་ལྟ་ང་ཚོ་གི་རྒན་པ་ཚོ་གི་དཀའ་ལས་འདི་འདྲ་རྒྱག་ནི་དང་པོ་ང་ཚོ་འགོ་ཚུགས་དུས་ག་རེ་པར་ཊི་བཏང་དུས་མི་10་15་ཞིག་མ་ཞིག་མཐོང་ཡ་མ་རེད། ད་ད་ལྟ་མི་200་འདྲ་འཛོམས་དུས་ག་རེ་ང་ཚོ་ད་ག་ལབ་དགོས་རེད། ད་གཞོན་ནུ་པ་ཚོ་གི་ཨ་ནི་ད་མུ་མཐུད་ནས་རྒན་པ་ཚོ་གི་ལས་ཀ་འགོ་ཚུགས་ཡ་འདི་ང་ཚོ་མུ་མཐུད་ནས་ད་ག་ལབ་ཀོན་ཊི་ནིའུ་བྱས་ཡིན། འོ་འདི་ལ་ཡིན། དེ་ནི་ད་སྐབས་གཉིས་པའི་གི་རྒྱུན་ལས་ཀྱི་རྒྱུན་ལས་མ་ཟད་ང་ཚོ་འདི་དུས་ཆེན་འདི་སྲུང་བརྩི་ཧྥ་རན་སིར་ཞུས་པ་རེད། ཧ་ཅང་གི་གྲ་རྒྱས་པོ། ཨ་ནི་མི་མང་ཡིན་ན་འདུ་འཛོམས་ཆེན་པོ། དེ་ནས་རྒྱུན་ལས་རྣམ་པ་ཚོ་ཡིན་ན་ཧ་ཅང་གི་གྲ་རྒྱས་པོ། ད་ཕུན་སུམ་ཚོགས་པ་ཞེ་དྲག་བྱུང་། དེ་ལ་ཡང་དགའ་པོ་བྱུང་། སྤྲོ་པོ་ཞེ་པོ་བྱུང་། རྣམ་པ་ཚོ་ད་མི་མང་ཚང་མ་གི་ཧ་ཅང་གི་སྤྲོ་པོ་བྱུང་སོང་ཅེས་དུ་གསུང་གི་འདུག་ར། དེ་ང་རང་ཡིན་ན་དེ་འདྲའི་གི་ཞེ་དྲག་གི་སྐྱིད་པོ་བྱུང་སོང་། དེ་ནི་ད་སྐྱིད་པོ་བྱུང་བ་མ་ཚད། ང་ཚོ་འདི་ཨ་ནི་ག་རེ་ཟེར་དགོས་རེད་ད། པར་ཊི་ཟེར་ནི་མི་འདུག་དུས་དྲན་འདི་འདྲའི་ཅིག་ཚུགས་དགོས་ཡ་འདི་ཨ་ནི་ང་ཚོ་དཀའ་ངལ་ཅིག་དང་མཉམ་གནས་ཅིག་གི་འོག་ལ་ཡོང་བཞག་པའི་གི་ཨ་ནི་དུས་དྲན་ཅིག་ཡིན་སོང་ཙང་། དུས་དྲན་འདི་དུས་ནས་དུས་སུ་ཡར་རྒྱས་འགྲོ་དགོས་ཡ་ཅིག་དང་དར་རྒྱས་འགྲོ་དགོས་ཡ། དར་རྒྱས་ཅིག་འགྲོ་བ་ཡིན་ན་མ་འོངས་པ་ན་ཨ་ནི་ཅིག་གཞོན་སྐྱེས་ཚོ་གི་ཤེས་མེད་ཅིག་བལྟས་པ་ཡིན་ན་ཨ་ནི་ལོ་རྒྱུས་ཀྱི་ཐོག་ལ་ཡ་དེ་འདྲའི་ཅིག་བྱས་ནས། དུས་དྲན་དེ་འདྲ་ཞིག་སྲུང་བརྩི་བྱས་ཤག་དེ་བྱེད་དགོས་ཡ་གི་འགག་རྩ་འདྲ་བོ་ཅིག་ག་ནས་ཐུག་ཤག་ཟེར་ཕྱི་མིག་ཅིག་བལྟས་ལོ་རྒྱུས་ཅིག་འཚོལ་བ་ཡིན་ན། དེ་ཁོ་རང་ཚོ་གི་དཀའ་ངལ་དང་མཉམ་གནས་ཤུགས་ཤུགས་དེ་འདྲ་ཅིག་ལ་བརྟེན་ནས་དེ་ནས་དད་ལྡན་གཟུགས་སྐོར་གྱི་ལམ་ལུགས། སྤྱི་ཚོགས་དབྱེ་འབྱེད་ཀྱི་ལམ་ལུགས་འདི་ལ་བརྟེན་ནས་ཁོ་རང་ཚོ་གི་ད་སྤྱི་ཚོགས་ཅིག་བསྐྲུན་བྱས་ནས་བདེ་འཇགས་ཅིག་བསྐྲུན་བྱས་ནས་དེ་འདྲ་བྱས་པ་དེ་དངོས་གནས་ཁོ་ཚོ་ལ་ཁག་མི་འདུག་དེ་བྱེད་དགོས་ཡ་དེ་རེད་ཤག་བསམ་བསམ་འདྲ་བོ་ཅིག་ཏན་ཏན་ཡོང་རེད་བསམ་གི་འདུག་ལ། དེ་ནས་མ་འོངས་པ་ན་ཡིན་ན་ང་ཚོ་ས་ཕྱོགས་ག་པར་ཡིན་ན་ད་ལྟ་ ཤུགས་ལྡན་དུས་དྲན་སྲུང་བརྩི་ཞུ་ཡ་དེ་ས་ཕྱོགས་ག་པར་ཡིན་ན་དུས་ཚོད་གཅིག་རེད། ཨ་ནི་ག་པར་ཡིན་ན་གྲ་རྒྱས་པོ་ཞེ་དྲག་འདུག་བསམ་བསམ་འདྲ་པོ་ཅིག་རེད། ཡིན་ཡང་ད་ཡུ་རོབ་ལ་ཧ་ཅང་གི་གྲ་རྒྱས་པོ་དང་ཕུན་སུམ་ཚོགས་པོ་ཡོང་འདུག་ད་དུས་ནས་དུས་སུ་ཨ་ནི་ཇེ་རྒྱས་དང་ཇེ་རྒྱས་འགྲོ་བའི་སྨོན་ལམ་དང་། རེ་བ་མ་སོང་ན་བདེན་པ་ཡོད་ཅེས་ཞུ་ཡ་ཡིན། དེ་ནི་ད་མ་འོངས་པ་འདི་ལ་ཡར་རྒྱས་དང་ག་འདྲས་བཏང་ཐབས་བྱེད་དགོས་རེད་ཟེར་དེ་སྐོར་དེ་ད་གང་ལྟར་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་གི་དུས་དྲན་སྲུང་བརྩི་འདི་ག་འདྲས་བྱས་ནས་བཙུགས་ཡོད་མེད། ཚུགས་དགོས་མེད་དང་། དེ་ཡང་བདག་པོ་རྒྱག་ཡ་དང་དེ་ལ་ཡང་འཛིན་སྐྱོང་བྱེད་ཡ། ཨ་ནི་དེ་ཡང་ཡར་རྒྱས་བཏང་ཡ། དེ་ནས་གཞོན་སྐྱེས་ཚོ་ལ་དེ་གི་དུས་དྲན་བྱེད་དགོས་ཡ་གི་དགག་བྱ་དང་དགོས་པ་དེ་གི་མར་ངོ་སྤྲོད་བྱེད་བྱས་ནས། ཨ་ནི་གཞོན་སྐྱེས་ཚོ་ལ་ཡིན་ནའི་སྤྲོ་བ་འཕེལ་ནས། ཨ་ནི་ག་སོ་ངང་ངམ་ཤུགས་ཤུགས་ཀྱིས་དེ་ལ་ཡང་བཅར་དགོས་ཡ་གི། ད་རྒན་པ་རྣམ་པ་ཚོ་དེ་འདྲས་ཅིག་བྱས་པ་ཡིན་ན། ཨ་ནི་ང་ཚོ་མ་འོངས་པ་ཡར་རྒྱས་ཀྱི་རྩ་བ་དེ་འདྲས་ཅིག་རེད་བསམ་གྱི་འདུག་ལགས། ཨ་ནི་དེ་འདྲས་ཅིག་ཡིན་ལགས། བཀྲ་ཤིས་བདེ་ལེགས། ད་ང་མི་སེ་དེ་འདྲས་བཤད་ཤེས་མི་འདུག་ཨ་ནི་ཁྱེད་རྣམ་པ་ཚོ་གི་གོ་སྒྲིག་ཚ་ཚ་འུར་འུར་ཞེ་དྲག་གནང་ཤག་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། སྤྱིར་ན་ད་ལོ་གསར་དུ་བཙུགས་པའི་ད་ག་རང་ཚོ་ད་མཛད་རིམ། ཨ་ནི་རྐང་རྩེད་སྤོ་ལོ་ལ་སོགས་པ་དང་རྩེད་མོ་འདྲ་མི་འདྲ་བཟོ་ཡ་ལ་སོགས་པ་དང་། ཨ་ནི་དེ་འདྲའི་གོ་སྒྲིག་མང་པོ་ཅིག་གནང་ཤག་ཚོ། ཨ་ནི་ཁྱེད་རྣམ་པ་ཚོ་ལས་བྱེད་པ་རྣམ་ཚོས་དཀའ་ལས་བརྒྱབ་བརྟེན་ཨ་ནི་བྱུང་རེད་བསམ་གྱི་འདུག་ཨ་ནི་ད་རྗེས་མ་ནས་བཟུང་ང་རང་ཚོ་དེ་ལས་ལྷག་པ་ཅིག་གི་ཨ་ནི་ཚ་ཚ་འུར་འུར་དང་། ཨ་ནི་ད་འཛམ་གླིང་ས་ཕྱོགས་གང་སར་བཞུགས་པའི་རྡོ་རྗེ་སྤུན་གྲོགས་རྣམས་ཀྱིས་ཨ་ནི་སོ་སོ་གི་འགན་འཁུར་བའི་ཐོག་ནས་ཨ་ནི་མུ་མཐུད་ནས་ཤུགས་རྒྱག་རོགས་གནང་ཞུ་ཡ་ཡིན། ད་རེས་ང་རང་ཚོ་ད་ཡུ་རོབ་ཤུགས་ལྡན་ཚོགས་པ་གི་གོ་སྒྲིག་འོག་ནས་ཨ་ནི་ད་རེས་ཧྥ་རན་སི་ལ་ཨ་ནི་ཉི་མ་གསུམ་གྱི་ད་ཤུགས་ལྡན་འཛམ་གླིང་ཤུགས་ལྡན་དུས་ཆེན་གྱི་ད་དུས་དྲན་འདི་བྱས་པ་རེད་བ། ད་དེ་ཡིན་དུས་སྒང་ལ་དཔེ་སྐྱིད་པོ་བྱུང་། གང་ཡིན་ཟེར་ན་ད་ལྟ་ཡུ་རོབ་ཁག་ག་ས་ག་ནས་ད་འཐུས་མི་དེ་འདྲ་མང་པོ་ཕེབས་འདུག་བ། ཨ་ནི་སྐུ་མགྲོན་དེ་འདྲ་མང་པོ་ཕེབས་ཤག་ཨ་ནི་དེ་ལ་ཨ་ནི་ང་རང་ཚོ་གི་ད་རྩེད་མོ་རྐང་རྩེད་སྤོ་ལོ་རྩེ་ཡས་དང་། ཨ་ནི་ལག་རྩེད་སྤོ་ལོ་རྩེ་ཡས་དང་། ད་རྩེད་མོ་འདྲ་མི་འདྲ་ལོ་གཞོན་པ་དེ་ཚོ་ལ་ད་རྩེད་མོ་དེ་ཚོ་གར་དེ་ཚོའི་ཐོག་ནས་ཨ་ནི་གོ་སྒྲིག་བྱེད་ཡས་དང་། ཨ་ནི་དེ་རྒན་པ་དེ་ཚོ་ལ་ད་གཞས་དང་ཞབས་བྲོ་དེ་འདྲ་གོ་སྒྲིག་བྱེད་ཡས་དང་། ཨ་ནི་ཚང་མ་ལ་དཔེ་ཡག་པོ་བཀྲ་ཤིས་ལོ་ལེགས་དཔེ་ཡག་པོ་བྱུང་སོང་། ཨ་ནི་དེ་ལ་ཨ་ནི་ད་ཡུ་རོབ་ཤུགས་ལྡན་ཚོགས་པ་གི་ལས་བྱེད་ཚོ་དང་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་འདྲ་འདྲ་པོ་ཅིག་ཡིན། ད་དམིགས་བསལ་གྱི་ཞུ་ཡ་ཟེར། ཚང་མ་ལོ་དེ་ནས་ཡང་བསྐྱར་དུ་དེ་བ་ལ་ཅིག་བཅར་ཆོག་པ་བྱོས། དེ་ནས་ད་ད་རེས་ང་རང་ཚོ་ཉི་མ་གསུམ་གྱི་རིང་གི་མཛད་རིམ་འདི་ད་འཛམ་གླིང་ཤུགས་ལྡན་ཉིན་མོ་ཟེར་ནས་ཧྥ་རན་སི་ལ་མཇུག་སྒྲིལ་འགྲོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ད་དེ་ནས་ལ་ཡ། ཨོ་ད་དོན་དག་རྡོག་རྡོག་ཞུ་ཡས་དེ་ད་ས་ཕྱོགས་ག་ས་ལ་ཕེབས་པའི་རྡོ་རྗེ་སྤུན་གྲོགས་ཚང་མ་འདུག་སེ་ཕེབས། ཨ་ནི་ད་ཡུ་རོབ་ཤུགས་ལྡན་ཚོགས་པ་གི་ཚོགས་གཙོ་ནས་བཅས་པའི་རྒྱུན་ལས་རྣམ་པ་ཚང་མ་གིས་ད་གྲ་སྒྲིག་དུས་ཚོད་ནས་ཧ་ལས་པ་ཧང་སང་ཡས་དོན་ཡག་པོ་བྱུང་ཤག་དེ་ཡིན་དུས་ཙམ་པ་ད་གུས་པ་རང་ཉིད་ནས་ཇི་སྙེད་དག་པ་ནས་ཐུགས་ཆེན་འདུག་སེ་ཞུ་ཡས་ཡིན། ཨོ་དེ་ཡིན་དུས་ཙམ་པ་ད་ནི་མ་འོངས་པ་ལ་ཡིན་ནས་ང་རང་ཚོ་རྡོ་རྗེ་སྤུན་གྲོགས་རྣམས། དེ་ནས་གི་ད་འཛམ་གླིང་ཤུགས་ལྡན་ཉིན་མོ་ཟེར་ཡས་དེ། ཨོ་དེ་ནས་དེ་ཚོ་ཐོག་ལ་དོ་སྣང་བྱེད་ཡས་དང་། འཛམ་གླིང་ཤུགས་ལྡན་ཉིན་མོ་ཟེར་ཡས་དེ་ད་ས་ཆ་ཅིག་རྒྱུན་ལས་རྣམ་པ་གི་ས་ཆ་ག་པར་ཅིག་ཐག་བཅད་པ་ཡིན་ན་དེ་ཚོ་ཐོག་ལ་དོ་སྣང་བྱས་ནས། ད་ལས་ཁུར་དགོངས་པ་ཞུ་ཡས་ལ་སོགས་པ་དེ་ཚོ་སྔ་ས་ས་ནས་གྲ་སྒྲིག་བྱས་བྱས་ནས། ཨ་ནི་གང་མང་མང་ད་ལོ་ནང་བཞིན་ད་ད་ལོ་ལོ་རེ་རེ་ལོ་རེ་ང་ཚོ་ཡར་རྒྱས་འགྲོ་བཞིན་གི་ཡོད་རེད། དེ་ཚོ་ཐོག་ལ་ཡ་དེ་ནི་དོ་སྣང་བྱེད་རོགས་ཟེར་ཡས་ཅིག་དང་། དེ་ནང་བཞིན་དེ་ནི་ད་ལོ་ད་ང་ཚོ་ཧྥ་རན་སི་ལ་ཡ་ཨོ་འཛམ་གླིང་ཤུགས་ལྡན་ཉིན་མོ་འདི་ལ་ཡ་དེ་ནི་ང་ཚོ་རྐང་རྩེད་སྤོ་ལོ་ད་ཕྱི་རྒྱལ་སྐད་ནས་ཧྥུ་ཊི་བོལ་ཟེར་གྱི་ནི། ཨོ་དེ་སྤོ་ལོ་རྩེ་ཡས་དེ་ཐོན་དོག་པོ་བྱུང་བ་རེད། དེ་གི་ཀབ་དེ་ཡ་ད་འོག་ལ་ཡི་གེ་བྲིས་ནས་འདི་འཛམ་གླིང་ཤུགས་ལྡན་ཉིན་མོ་ཤུགས་ལྡན་ཀབ་ཟེར་ད་ཁ་ཐུག་བཤད་ན། ཨོ་དེ་འདྲ་གི་ད་ང་ཚོ་འགོ་བཙུགས་པ་རེད། ད་དེ་ཚོ་པ་གྲ་སྒྲིག་བྱས་དེ་ཚོ་དཔེ་མ་སྲིད་ཡག་པོ་བྱུང་ཤག་མ་འོངས་པ་ཡིན་ན་འདི་ལོ་གཞོན་གཞོན་མང་ཙམ་ཕེབས་བྱས་ནས་རྒྱུན་ལས་རྣམ་པ་གི་ད་ས་གནས་ག་འདྲ་འདྲ་ཅིག་ལ་གོ་སྒྲིག་ཞུས་པ་ཡིན་ན་ཡང་། ཨོ་དེ་ཚོ་ཐོག་ལ་དོ་སྣང་བྱས། དེ་ནས་ཧྥུ་ཊི་བོལ་རྩེ་མཁན་ཊིམ་མང་ཙམ་ཡོང་ཡ། ཨ་ནི་ཡང་ཅིག་གཞུག་མ་ད་ང་ཚོ་ཝོལ་ཌི་ཀབ་ཐོབ་པ་ནང་བཞིན་ཐོབ་ཡ་ཡོད་རེད། ད་ཤུགས་ལྡན་ཀབ་ཟེར་ཡ་དེ་ཐོབ་ཡ་ཡོད་རེད། ད་རེས་ལ་འགོ་བཙུགས་པ་རེད། ཨོ་དེ་ཚོ་ཚང་མ་ད་རྡོ་རྗེ་སྤུན་གྲོགས་ཡུ་རོབ་ནས་ཡོད་མཁན་རྡོ་རྗེ་སྤུན་གྲོགས་རྣམས་ཐུགས་ལ་བཞག་རོགས་གནང་། དེ་ནས་འཛམ་བུ་གླིང་ལ་ཡོད་མཁན་རྡོ་རྗེ་སྤུན་གྲོགས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། མ་འོངས་པ་ལ་ཡང་ང་ཚང་མ་མཐུན་ལམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས། ཨོ་དེ་ནས་ང་རང་ཚོ་ད་འཛམ་གླིང་ཤུགས་ལྡན་ཉིན་མོ་ཟེར་ཡ་དེ་ད་ཉིན་རེ་ཉིན་རེ་ཡར་རྒྱས་འགྲོ་བཞིན་པ་རེད་ལ། ད་དུང་ཡིན་ན་དེའི་ཐོག་ལ་ཡ་ཡར་རྒྱས་གོང་འཕེལ་དུ་བཏང་ཡ་ལ་ཡ་ཤུགས་རྒྱག་ཡ། ཚང་མ་གི་དེ་ནི་རྡོག་རྩ་གཅིག་སྒྲིལ་གྱིས་ཤུགས་གནང་རོགས་གནང་དོ་རྒྱག་རོགས་གནང་ཟེར་ནས། ཨོ་འདུག་སེ་རེ་བ་འདུག་སེ་ཞུ་ཡ་ཡོད། ད་ནི་མཐའ་མ་དེ་ད་ཡུ་རོབ་ཤུགས་ལྡན་ཚོགས་པ་གི་ཚོགས་གཙོ་ནས་བཅས་པའི་རྒྱུན་ལས་རྣམ་པ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་བཀའ་དྲིན་ཆེ། ཨོ་དེ་ཚོ་བྱས་ནས་ཧྥ་རན་སི་ལ་བསྡད་མཁན་གྱི་རྡོ་རྗེ་སྤུན་གྲོགས་ཚང་མ་གི་ཧ་རོགས་བ་རོགས་བྱས། ཡ་མེད་མོ་ཊ་གི་ཨོ་ཡེ་ལ་སོགས་པ་ནོར་ཆ་རྒྱབ་ཡ་རེད། ཐབ་ཚང་ནང་ལས་ཀ་བྱེད་ཡ་རེད། ད་ང་ཚོ་ཕྱི་ལོགས་བསྡད་མཁན་དེ་ཚོ་ཅིག་དམིགས་བསལ་འདྲ་པོ་ཅིག་བརྩིས་ནས། ཕོར་པ་ཅིག་འཁྲུ་ཡ་ཐབ་ཚང་ནས་གོམ་པ་རྒྱག་མ་བཅུག་པའི། འོ་དེ་འདྲ་གི་ད་དམིགས་བསལ་དེ་ཚོ་གནང་སོང་། དེ་ཚོ་ཚང་མ་ཧྥ་རན་སི་ལ་ཡོད་མཁན་རྡོ་རྗེ་སྤུན་གྲོགས་ཚང་མ་ལ་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་ཡ་ཡིན། འོ་དེ་ནང་བཞིན་དེ་ནི་ད་ང་རྒྱུན་ལས་དེ་མ་རེད་དེ། ཡིན་ནའི་ཧྥ་རན་སི་སུད་སི་ནས་ཡོད་མཁན་རྒྱུན་ལས་དང་མི་མང་ལ་གི་ཚབ་བྱས་ནས་སྐད་ཆ་ཚིག་ཁ་ཤས་བཤད་རོགས་ལབ་ཡིན་ཙང་། འོ་དེ་ནི་ད་རྒྱུན་ལས་ཀྱི་ཚབ་བྱས་བྱས་ནས་ད་དེ་བ་ལ་ཡ། འོ་རྡོ་རྗེ་སྤུན་གྲོགས་ཚང་མ་རྒྱབ་སྐྱོར་བྱེད་མཁན་ལ་ཐུགས་རྗེ་ཆེ་ཞུ་ཡ། ཞལ་འདེབས་གནང་མཁན་དེ་ཚོ་ལ་ཐུགས་རྗེ་ཆེ་ཞུ་ཡ། འོ་ཐུགས་རྗེ་ཆེ། ང་ཚོ་སྐབས་གཉིས་པའི་གི་རྒྱུན་ལས་ཨ་ནི་ལས་བྱེད་རྣམ་པ་ཚང་མའི་གི་ཚབ་བྱས་ནས་ཨ་ནི་ང་ཚོ་གི་ཡུ་རོབ་ཤུགས་ལྡན་ཚོགས་པའི་གི་དམངས་ཁྲོད་ཁ་བརྡ་གཟིགས་གསན་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་ནས་ད་རིང་ང་ཚོ་ཡུ་རོབ་སྐབས་གཉིས་པའི་ཤུགས་ལྡན་ཚོགས་པའི་གི་ལས་བྱེད་ངོས་ནས་ད་གོང་དུ་ཞུ་ཡ་ཡོད་ཟེར་བ་ཡིན་ན། ཨ་ནི་འདི་ད་རིང་ཞོགས་ཀས་ང་རང་ཚོ་དམངས་ཁྲོད་ཁ་བརྡ་ཚོགས་པ་རེད། དེའི་ནང་ལོགས་ལ་ད་ང་རང་ཚོ་གི་བརྗོད་གཞི་ཨ་ནི་ང་རང་ཚོ་གི་དུང་དཀར་ཚིག་མཛོད་ཆེན་པོ་ཨ་ནི་བཟོ་བཅོས་བཏང་བ་ཅིག་གནས་ཚུལ་ཅིག་བྱུང་བ་རེད་ཉེ་ཆར། དེ་ཡིན་དུས་ཨ་ནི་ང་རང་ཚོ་རྒྱུན་ལས་ངོས་ནས་ཡིན་ན་དེའི་ཐོག་ལ་ཨ་ནི་ལས་ངག་གཉིས་ཀྱི་ཐོག་ནས་ཨ་ནི་དེའི་ཐོག་ལ་ཨ་ནི་ག་ས་ཡི་གེ་གཏོང་ཡ་རེད། ཨ་ནི་གདོང་ནས་གདོང་ཐུག་ནས་སྐད་ཆ་བཤད་ཡ་རེད། འོ་དེ་ཚོ་གང་ཡོང་ཅི་ཡོང་གི་ཐོག་ནས་ཨ་ནི་ང་རང་ཚོ་གི་འབད་བརྩོན་བྱེད་ཡ་ཡིན། དེ་ག་འདྲས་བྱས་ཏེ་རེད་པ་ཞུ་བ་ཡིན་ན། ད་སྤྱིར་བཏང་ང་རང་ཚོ་གི་བོད་ཀྱི་ད་ལོ་རྒྱུས་ཀྱི་ཁུངས་གཏུགས་ས་གཙོ་བོ་གཅིག་ཆགས་ཀྱི་འདུག་དེ་ང་སྤྱིར་བཏང་ང་ཚོ་ང་ཡིན་ན་དམིགས་བསལ་གྱི་ལོ་རྒྱུས་དེ་ཚོ་ལ་མཁས་པ་དང་ནི་ཤེས་པ་ཆེན་པོ་ཞེ་པོ་ཅིག་མ་རེད། ཡིན་ན་ལས་ང་ཚོ་གི་ཁོ་ལོ་རྒྱུས་ཀྱི་ཁུངས་གཏུགས་ས་ཡིན་པ་ཅིག་ང་རང་ཡིན་ན་ཧ་གོ་གི་ཡོད། དེ་ཡིན་དུས་དེ་ང་ཚོ་ཤུགས་ལྡན་པ་གཅིག་པུ་མ་རེད། དེ་བོད་མི་མང་ཡིན་པ་སོང་ཙང་དེ་ཚོ་ལ་དོ་སྣང་གནང་དེ་ནས་ནི་དེ་ལ་དེ་གནང་དགོས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་ངོས་ནས་ཡིན་ན་དེ་ལ་གང་ཐུབ་ཅི་ཐུབ་བྱེད་ཡ་ཡིན། ཡིག་ངག་གཉིས་ཀྱི་ཐོག་ནས་ནི་ཁོ་ཚོ་ལ་དེ་ལྟར་བྱེད་ཀྱི་ཡོད། དེ་ཡིན་དུས་ཨ་ནི་མ་འོངས་པ་ག་ས་ད་ང་ཚོ་གི་ཡུ་རོབ་ཤུགས་ལྡན་ཚོགས་པའི་གི་སྐབས་གཉིས་པའི་གི་རྒྱུན་ལས་ངོས་ནས་ཨ་ནི་ག་ས་མ་འོངས་པ་ལ་ཡིན་ན་ད་ག་རང་ཨ་ནི་འཛམ་གླིང་རྒྱལ་སྤྱིའི་ཤུགས་ལྡན་དུས་ཆེན་སྲུང་བརྩི་ཞུ་ཡ་དེ་མུ་མཐུད་ནས་འགྲོ་གི་རེད། ཨ་ནི་དེ་ནས་ད་ལོ་ཡིན་ན་ཧ་ལས་པ་ཚགས་ཚུད་པོ་གྲ་རྒྱས་པོ་ཞེ་དྲག་བྱུང་སོང་། དེ་ནང་ལོགས་ལ་ང་རང་ཚོ་གི་མི་མང་གི་རྒྱབ་སྐྱོར་བྱེད་སྟངས་ཧ་ལས་པ་ཡག་པོ་བྱུང་སོང་། ཨ་ནི་མི་མང་ཚང་མ་ལ་དེའི་ཐོག་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལ་ཡིན་ན་ང་ཚོ་རྒྱུན་ལས་ངོས་ནས་འཐུས་མི་གི་ཚབ་བྱས་ནས་ང་རང་ངོས་ནས་ཨ་ནི་ཐུགས་རྗེ་ཆེ་དང་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་དེ་ནས་ག་ས་ང་ཚོ་གི་རྐང་རྩེད་སྤོ་ལོ་གི་རུ་ཁག་གཉིས་ལ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ལག་རྩེད་སྤོ་ལོ་གི་རུ་ཁག་བཞི་ཡོད་རེད། ཨ་ནི་དེ་ཚོ་ཚང་མ་གི་དཔེ་ཡག་པོ་རྩེས་སོང་། ཨ་ནི་སྐྱིད་པོ་ཞེ་དྲག་བྱུང་། དེ་ཚོ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་དམིགས་བསལ་གྱི་ང་ཚོ་གི་ཡུ་རོབ་ཤུགས་ལྡན་ཚོགས་པ་ལ་ནི་ད་ལྟ་ཞལ་འདེབས་གནང་མཁན་མི་མང་ཚང་མ་ལ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོ་གི་ཉི་མ་གསུམ་གྱི་རིང་གི་ཨ་ནི་ཤུགས་ལྡན་གྱི་ཉི་མ་གི་དུས་ཆེན་དེ་ཨ་ནི་དེ་རིང་ནས་མཇུག་བསྒྲིལ་བ་རེད། ཨ་ནི་མ་འོངས་པ་ལ་ང་རང་ཚོ་གི་དེ་ད་ག་རང་མུ་མཐུད་ནས་ཨ་ནི་མི་མང་ཡིན་ན་གང་མང་མང་ཅིག་ད་ལྟ་ལས་མང་བ་འཛོམས་ཐུབ་ཡ་གི་རེ་བ་ཞུ་གི་ཡོད། ཨ་ནི་ཚང་མ་ལ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན།